ཡ་ད་འགྲོ། འདུག་ད། འོ་ཅི་ད་ཁ་དེ་བདེ་ཟིག་ཅི་ད། དཀར། ཨོ་ཨོ་ད་ཡག་ཨ་ང་གཉིས་སྒོ་ཁོ་སོང་ཅི་པོ་ཚོད་མ་དུ་ཤིང་སྡོང་ན་ཉོ་འགྲོ་རེད། རེད་ལོས་དོར་སྒོ་ནི་རོ། ངའི་རྒན་མོ་འདི་ཁ་ཁ་འདྲ་ཡིན་ནོ་འགྱོ་ལུགས་འདུག་འདུག་ཤེས་ནི་འདྲ། 我之前啥说面试了20多个人，你给我选了个最漂亮的，给我充人缘。长得好看只是他的加分项，他在艺术品味、反应能力这些方面都可以选。 ཡ། འདི་གཉིས་སྤྲད་ཚར་ཟེར། འོ་ཡ་ད་རུང་ཚོད་མ་ར་ཉོ། ཨ་ཁི་ད་ག་ལས་སྤྲད་ཚར་ཟེར། མ་ཚ་ངས་མོ་ཐོང་ནི་བརྫིས་ཟོར། ཚོད་མ་ཉོ་ནས་སོང་ཟེར་མ་ཚ་འགྲོ་རུ་བཟོ་ལེ་མ། ངས་མི་ཉོ་མ་བརྫིས་ཡོད་གོ། དེ་འགྲོ་སྒོ་རྒྱག་འཇལ་གི་བརྫིས་བཟུང་། ཡ། ད་སྐྱོན་ནི་མ་རེད་ཡ། ཁྱེད་མ་ཐོན་འདོད་དེ་ཅང་། ཕྱི་གི་ཟ་མ་ཆེན་པོ་མེད་གོ་མོ། ངར་ཕྱི་ནང་གི་ཟ་མ་སྐྱིད་པོ་ནི་འདུག་ག་རེད། ཨ་ཁི་ད་ག་ལས་གྲོགས་མོ་བལྟས་ཚར་དེ་ངན་ཁྱོད་འཛོམས་མེད་རེད། སྐྱོན་མ་སྐྱོན་མ་ད་ངར་ཅི་ད་ལྟ་ཟ་མ་དེ་སྟོན་ད་ཙར་ཙར། ཙ་མོ་རེད། འོ་རེད། ངས་དེ་རེད་བ་སྲིང་མོ་ར་ལི་ལི་ཧེ་མ་ཙམ་མི་བདེ། མི་ཤེས་མི་ཤེས། ངས་ལི་བ་འདི་ལ། ཡང་མོ་ར་ལི་གང་གི་ནི། ཨང་གི་ཡང་མོ་ཡིན། དེ་ནི་མ་ཡི་བ་ག་ཤན་པ་ལྟ་བུ་རེད་འདུག་སེམས་ལ་རེད། ཇེ་འདྲེ་ཇེ་འདྲེ་རེད་འདུག་ངས་ཅི་རུག་བཟོ་རོགས། མི་ཤེས་མི་ཤེས་ང་ཡ། ད་ཁྱེད་སྐད་ལ་གཏོང་དེ་དེ་ལ། ཅི་ཤེས་ལ་མི་ཤེས་ལ་མི་ཤེས། ཤ་ལན་དེ་དོ། ཤ་བཟོ་མི་དོ། ངས་ཁྱོད་ལྟ་རུག་བཟོ་རོགས། མི་ཤེས་མི་ཤེས་ང་ཡ་ཁྱོད་སུ་མི་རུག་ཀར། ཤ་ང་སེར་པོ་ནང་བཅུག་ཏོ། ད་ཁྱེད་ཀྱི་མ་བཟོ་ནོ། ཝེ། མ་བཟོ་ཡོང་གོ། ཝེ། ཉི་མ་ཁྱོད་རང་དེ་ཁྱ་ཚོང་ད་བཟོ་ག་ས་འགའ་ད་འདི་ཁྱ་གྲོ་དེ་ཁྱ་ཚོང་མ་ཆ། དེ་ང་གཉིས་ཀྱི་ཕི་སོང་ད། ད་འདོད་ང་བཟོས་མ་བཟོས་སྐྱོ་གི་ཨ་ཡི། ཨ་ཁུ་ད་ལ་ཚོས་ཚ་ཟི་ཡ། ད་སོ་མིག་ཚོས་ཡོང་གི་ཅི་ད་ཨ། ཨོ་ཡ། ཚོས་ཡོང་གི་ཅི་ད་ཨ། ཚོས་ཞིམ་པོ་གྲང་མོ་རེད། ད་སོ་ད་སོ། སོ་སོ་སོ་སོ། ད་སོ་ད་སོ་ད་སོ་ད་སོ། ཞིམ་པོ་གྲང་མོ་རེད་འགའ། ཕེས། ཁོ་དགའ་ཚོར་བཟོ་ས། ངས་ཅག་དེ་འདྲ་བཟོ་ས་ཉན་ཡོད་མ་རེད། འདི་མ་གིན་ཏྲ་ཏྲ་ཅིག་ཀྱ་སོ། འདི་མ་གིན། ནང་ཡིན་ན་ཁོ་དགའ་ཚོར་མ་ལུས་རྒྱུ་འདྲ། ངས་སུ་ས་ཉན་མེད་རེད། ས་མ་གི། ས་མ་གི། མ་ཡི་མ་ཡི། རིགས་ཚང་གི་མ། མ་ཡི་མ་ཡི་མ་ཡི། ཡ་སོ། སོ་སོ་མ་སོ། ཏུ་ཏྲ་ར་ཡ་སོ་སོ་སོ། ང་ནི་ཨར་ཀ་གྲོགས་པོ་ཚོ་ཡན་རེ་རེ་ལས་ཀོ་དེ་གི་ཏོ་གོང་ན་ནུ་གོང་ཅི་ལ་གོ་དྲན་སོང་། གྲོགས་པོ་བཟང་པོ་ཡོད་མི་རེད་གོ། ཀོ་ཅི་བྱས་ནས་ཧང་ཚོང་རྒྱས་ལྟ་ན། ཁྱོད་ལྟ་ས་ཡོད་ཚོད་པོ་སུས་མ་ཟེར། ཁོར་གཏོང་རྒྱ་ལོ་ཞིག་ཡོད་མ་དེ་ཤོག་ཅེ་ཨ་ག་མ། ད་ལྟ་གི་མ་ཟེར་ཅང་ནར་ཅེ། ཏོ་ངོ་མ་ག་ཤོག་ཟེར་དེ་ཀོ་ཅང་ཅང་ནོ་མོ་མི་ཤོག་ཅེ་འདི་རེད་ཀོ་ཀ་ཁྱོད་དེ་མ་ཅི་ནོ་ཤོག་ང་ཨར་གི་དེ་མོ་ཁྱབ་པ་ནོ་ལེ་རེད་གོ་ཏོ་མ་ག་ཤོག་ད་ཅི་ཟེར་ང་ཆུ་མི་ན་ད་ཁ་རྒན་མོ་དེ་ངའི་རྒན་མོ་ཉལ་རོགས་པ་རེད། གི་ཆི་ཚད་ཡོད་ན་གཅིག་རེད། ཚང་མ་ཁྱིམ་ཚང་གཅིག་རེད། དེ་ལས་ཡང་ཁོ་གཉིས་གྲོགས་མོ་རེད་ལེ་རེད་དེ་མོ་གྲོགས་མོ་ཙམ་མ་རེད་གོ། ད་ཅོག་ཨོ་ཀ་ཁྱེད་ཚོ་རྒན་མོ་གཉིས་རྒན་པ་གཅིག་སྐད་ཀོ་ཟིག་ཟིག་དོ་རུང་ལུས་པོ་རིང་པོ་མ་ཆེ་གཉིས་རྫི་པོ་གྲོགས་མོ་ཁབ་ཆེན་གི་ཆུ་རྫི་ལེ། མ་རྫི་གོ། ཤོག་གོ་གོ། ཁོ་གཉིས་བཟའ་ཚང་སྒོ་ཚ་ཆེན་ཤེར་ངེད་ཚོ་དེ་འདྲ་ཚོ་འབྲེལ་བ་བཟོ་ས་ས་ཅི་མེད་གོ། མུ་ཏོ་ཟེར་གོ། ཡ་ཡ་ད་དེམ་ཟེར་མ་དེམ་ཟེར་མ། མོ་སོ་ཟེར་གོ། དེམ་ཟེར་མ་ད་ཅག་ནི་རེད་ཨ་ཡོ། དུ་མིན་དུང་འགྲོ་རེད། ང་མི་ཤེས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 ། ཡ་ཡ་མ་རེད། ཁོ་ནང་ཡང་ན་ཁྱོད་ཁ་གྲངས་མཐོང་རྒྱུ་མ་ལ་བསྡད་འདུག་ཡ་ཡ་ཡ་སུ་ཁ་གྲངས་མཐོང་རྒྱུ་མ་ལ་ཟེར་ཐལ་ཆོག་སོང་། ཁྱོད་དང་འདི་རིགས་སོང་སོང་། སུ་གཅིག་ཁྱོད་འདུག་ཟེར་མ་ལོ་སོང་། སོང་སོང་། འགྲོ་ས་འོ་ན་སོང་། ཁྱོད་སུ་གཅིག་གི་མ་འགྲོ་ཟེར་བ་མ་རེད། ཁྱོད་ལ་ཡ་རེད། ལ་ཟེར་མ་རེད། ནང་ཡང་ན་ཁྱོད་ང་ཁ་པར་གྱི་མཐེ་མེད་བཙོང་འདུག་མོ་ཁྱོད་མ་རེད། ཁྱོད་གཏོང་མི་དགོས་མི་ཟེར་ཨ་ཁྱོད་ངས་ཁྱོད་ཨོ་སུ་ཁ་པར་ནང་ནོར་གཏོང་ནང་ཕན་ག་ཁྱོད་ཨ། ཕོ་ཕོ། ད་དེ་གི་མ་དེ་གི་ཚབས་ཆེ་ནི་ག་མ་ཡི་ག་ཞིག་ཡ་ཁྱོད་ད་ནོར་གཏོང་ནང་ཕན་ཚ་ཁྱོད་ད་ཅི་ཅི་རེད་ཟེར་ད་སོང་ཟེར་སོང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 ་འགྲོ་ཡ་མེད་ཀོ་ཆེ་རེད་སོང་། དཔལ་མོ་ཁྱོད་དེ་ཙག་སོང་ད། ཨོ་ཡ་ཨོ་ཡ། ཨ་ཡོ་ཁྱེད་ནི་སྐད་མོ་ཡ་གི་དེ་མི་ཚབས་ཆེ་བཟའ་ཚང་གཉིས་བར་དེ་མི་སྐད་མོ་འུར་དགོས་ཨ་ཡོ། ཁོ་ཅི་ག་མ་ག་ཁྱེད་ད་ཨ་ཁོ། ཨ་ཡོ་ད་ཉན་མ་ད་ཁྱེད་ཡ་དོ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 ་ག་ལེ་སུ་དེ་སུ་འདུག་ག་རེད། ཁྱེད་ཁྱེད་ཉ་རྒྱ་གི་ཁྱེད། ཨེ་ཀུན་བཟང་། ངའི་རྒན་མོ་ཁྱོད་སེམས་ཁྲལ་རེ་ག་གི་ཚུལ། ང་ཚོ་དེ་འདྲ་བཟོ་གི་མ་ཟེར་གོ་སུ་ཉན་ནོ་སྐད་གོ་ཟེར་གོ། མྱི་ཟིག་གི་ཆི་འདྲ་མི་ཟེར་ཆི་འདྲ་མྱི་ཁ་ཆི་མི་འོང་དུས་ཆ་ཡིད་ཆེས་ཉན་མ་རེད་ཁྱེད་ཉ། ཟེར་ལེ་ངས་རྒན་མོ་ལས་ངན་དྲང་ཡོད་ཟེར་གོ་དེ་ནས་སུ་ལྐོག་ཤེས་བཟོ་ལེ་རེད་ཨ། དེར་གི་ཟེར་ཉན་མ་རེད། ད་རྒན་མོ་བཟང་ན་ཁྱེད་ཀྱི་རྒན་མོ་རེད། སྡུག་ན་ཁྱེད་ཀྱི་རྒན་མོ་རེད། ཁྱེད་ཉ་ཆུ་བྱ་གྲོང་གཟན་མགོ་ནག་ཟིག་གི་ཧ་མ་ཉིན་མོ་འདང་རྒྱག་དགོས་ནི་རེད། ཨོ་ད་འདི་རྒྱལ་བོ་ཁྱོད་ཀྱི་མེད་ཉི་མ་དེ་རིང་ནི་ཚོ་ལ་ཁ་ག་ལོང་པ་ཚོ་ཚོ་འདུ་རེ་ཚོང་ཚོ། ཡུལ་ནས་ཤོག་དེ་ཨ་ཕ་ཨ་མ་གཉིས་ཀ་ཇེ་ལེ་མ་ལེ་ཁྱེད་ཚོ་ཆ་ག་མ་ཧ་ཟེར་ལེ་ཡང་ཁྱེད་ལེ་ཡང་ཟེར་ཤོག་དེ། མོ་ཕ་གི་མ་གི་ཆ་ག་ཟ་གི་གི་ཟེར་ལེ་རེད། ཨོ་ཡ། ཁྱེད་ན་ཁྱེད་འདྲ་ཤེས་གོ་ཆུ་ཨ། ད་མོ། ད་འདི་ཆེ། ད་ཅི་ཟུག་རེད་ད་ག་ད། ཨ་ཡོ་ད་ད་ནི་སྐད་མོ་ཡེ་རྒྱག་ད་ཅི་ཟུག་རེད། ཨོ་ཡ། ད་ཅི་ཆེ་ཡ། ད་ཅི་ཆེ། ད་ཅི་མ་ཆེན་ཐོ་ད་ཨ། ད་ཅི་མ་ཐོ་ད་ཨ། ད་མོ་མ་ཚ་ཕ་ཤེས་མོ་གི་མེ་ཨ། ངས་དོ་དགོང་ཤེས་ན་ཤེས་ཟིན་ན་ཅི་ཟེར་གང་ཟེར་ཟེར་ཡོད། ད་ས་མ་ཅིག་གི་སེམས་ཁ་དྲོ་ཨ། མ་ཚ་དེ་བསྟན་པ་ཆེ་ནི་མ་ཚ་ང་དེ་ནས་ཚོ་མ་ཚོ་གི་མ་ཚ་མེད། ཨོ་ངོ་ཚ་ཆོག་གི་མེད། མོ་ངོ་ཚ་མེད། ང་ངོ་ཚ་ཆོག་གི་མེད། ད་ཚ་གི་ཁོ་དེ་ནས་ཨོ་ག་ལེ་དོ་ཆེ་ནི་སུ་ཡི་ཆེ། ཨ་ཡོ། ཨ་རོ། ད་ནི་བཟའ་འདི་ཚོ་པ་གོ་གོ་ལེ། མ་ར་བཟའ་ཚང་ཟིག་གི་བར་ཁ་འཛིང་ཁ་ཆུང་རེ་མི་ཡོང་ཁ་ཉན་མ་རེད། ད་གཅིག་གི་གཅིག་ག་ལག་འགུལ་རྒྱུ་འདི་ཆི་ཐབས་སྡུག་གི་ཡིན་ནི་རེད། སི་ལེ་ཡིན་ཨ་རོ། ད་འདི་ཅི་ཡ་ཅི་སི་སི་ཟ་བཟོ་གི་རེད་སང་། ད་ལྟ་ཅང་བསམ་ནི་ཅན་པོ་མ་རུ་དོན་དག་རེད་ཨམ་པ་ད་གི་ཉ་ཅིག་གཏན་ནས་འགྱོ་རེད། ད་ལྟ་འོ་རེད་ཅི་ད། འདི་གོན་ཏེ། དེ་ག་འདི་ཆི་བཟང་བཟང་གི། ད་ག་ཡང་འགྲོ་ཚར་ཡིན་སང་གོ་ཨ། ཨ་མ་ཤི་ཨ་ཡོ། འདི། ཨོ་ནི་ད། ཨ་ཡོ། ཨ་རེ་རེ་ཅི་རེད། ཟོག་ཟིག་རེད་ཟོག་ཟིག་ཨ་ཡ། ཨ་རོ། ཨ་ལ་ཉན། ཁྱོད་ཙིག་མ་རིག་ཁ་པར་བརྗེད་དོ། དེ་ཁ་པར་ཁྱིམ་གི་ལྷག་སོང་ཟེ། ཨ་ཡོ་ད་དེ་ཅི་ཟུག་ད་མ་ད་སྔ་ན་སྔོན་ཁྱོད་མེད་སོང་ཁ་པར་དེ་ལེན། ཨ་ཡོ་ད་ཁོ་གཉིས་ལྟོ་གོས་བཟང་ཟིག་གང་དགོས་ཐི་ལེ། ད་དྲག་རྒྱུ་རུང་བླ་མ་དཀོན་མཆོག་མཁྱེན། ཨ་ཡོ། ཨ་ལ་ཉེ། ཁྱེད་ཉེ་སྐྱིད་ག་ག་ཁྱེད་ཉེ་ཐིག་གོ་ཨ།